House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ། མི་མང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་ཞུ་ཡས་ཅིག་འདུག་ག་རེ་ཞུ་ཡས་ཡིན་ཟེར་ན། ད་ཁ་སང་ཨེམ་ཆི་ལགས་ཁོ་རང་གིས་འདུག་གསུངས་པ་རེད། གང་ཡིན་ཟེར་ན་དེ་རིང་རྣམ་པ་ཚོ་ལ་ད་ག་རེ་ཡིན། དེ་རིང་མི་60་མ་འབྱོར་ཨ་ནི་སང་ཉིན་འདི་མི་ལྟ་གི་མེད་གསུངས་རེད་ཁོ་རང་གིས། ད་ཁོ་རང་ཕྱག་ལས་དང་ག་རེ་ཡོད་ན་ཅིག་ཡོད་སྲིད་ཀྱི་རེད་པ། དེ་འདྲའི་གསུངས་ཡོད་དུས་ཙང་ང་ཚོ་དཔེ་ད་མི་60་ལ་ལྟ་གི་མེད་ཟེར་དུས་ཙམ་པ་ལ་60་བར་དུ་ཏག་ཏག་འགྲོ་ཁོ་འགྲིག་གི་རེད་པ། བསམ་ཤེས་འདི་རེད་པ། ཡིན་མིན་ན་ཁོ་རང་འདི་གསུང་དགོས་རེད་པ། ང་མི་60་མ་ཞིག་མེད་ད་སང་ཉིན་སུ་ག་60་མ་ཞིག་སྤྲོ་ཁང་འདི་ལ་ལྷག་སྤྲད་ཀྱི་མེད་གསུང་དགོས་རེད་པ། དེ་འདྲའི་གསུངས་པ་ཡིན་ན་གནས་ཚུལ་ཁག་ཁག་རེད་པ། འདི་གས་གསུང་ཡོད་མ་རེད་པ། མ་གསུང་གོང་ནས་ནི་ཁོ་རང་གིས་60་མ་ཞིག་ལྟ་གི་མེད་གསུང་ར། མི་60་མ་ཞིག་མེད། ཁ་ཅིག་འདི་གསུང་དུས་ཙམ་པ་ད་མེད་པའི་རྟགས་རེད་པ། འདི་ཡང་དུས་འཐད་པ་མི་སླེབས་ཡ་གས་ཡོད་མ་རེད་པ། བསམ་བློ་བཏང་བས་ན། དེ་མི་མང་གིས་ཧ་གོ་དགོས་ར། དེ་འདྲའི་མེ་སེ་ཇི་བཞག་ཡོད་རེད་པ། འདི་མེ་སེ་ཇི་བཞག་དུས་ཙམ་མི་མང་ལྐུགས་པ་མ་རེད་པ། ལྐུགས་པ་ནང་བཞིན་མི་60་མ་ཞིག་ལྟ་གི་མེད་ཟེར་ན་60་ལྷག་ཡིན་ན་ཁྱོད་རང་ཚོ་ལོག་འགྲོ་དགོས་ར། དུས་དེ་དེ་ནི་འགྲིག་གི་མ་རེད། བསམ་བློ་བཏང་བས་ན། ཕར་ཕྱོགས་ལ་དཀའ་ངལ་སྤྲད་ནས། འོ་འདི་འདྲ་ཞིག་ད། ཁོང་གིས་འདི་གསུང་བཤད་གནང་བཞག་དེ་ཡིན་ནའི་འདི་ལ་མ་བརྩིས་པ་བྱས་མི་མང་མང་པོ་ཞིག་སླེབས་བསྡད་ས་རེད་པ། 60་སྒང་ལ་ད་དུང་འདི་སླེབས་བསྡད་ས། ང་ཚོ་ཞོགས་ཀས་སྔ་པོ་ཡར་ལངས་དཀོན་མཆོག་ནམ་རྒྱུན་ན་འདི་འདྲ་སྔ་པོ་ལངས་ཀྱི་མེད་རེད་པ། ད་རིང་འདི་སྔ་པོ་ལངས་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ཨེམ་ཆི་ལགས་ཁོ་རང་གིས་འདི་སུ་མི་60་མ་ཞིག་ལྟ་གི་མེད་ཟེར་དུས་ཙམ་པ་ལ་ད་མི་ཐེ་བ་སུ་ཅིག་ལྟ་གི་མེད་ལབ་དགོས་རེད་པ། It means ད་མི་ཐེ་བ་སུ་ཅིག་ལྟ་གི་མེད་གསུང་དགོས་རེད་པ། འདི་ཡིན་དུས་ཙམ་པ་འདི་ནས་འདི་གསུང་བ་འདི་གནས་ཚད་འདི་བསྡད་དགོས་རེད་པ། སོ་སོ་རང་ལ་ཡ། སོ་སོ་རང་བསྡད་དགོས་རེད་མ་གཏོགས་འདི་ཡང་བསྐྱར་ཅིག་འདི་གནས་ཚད་60་མ་ཞིག་ལྟ་གི་མེད་ལབ་ཚར་རྗེས་ལ་ཡང་བསྐྱར་ང་ཡང་མི་གཞན་པ་དེ་འདྲ་ཅིག་ཐེ་བ་དེ་འདྲ་ཡོད་ན་ཁྱེད་རང་ཚོ་ཡར་ཤོག་ལབ་ན་འདི་ཏག་ཏག་བསྡད་ཡོད་མ་རེད། ད་བསམ་བློ་བཏང་བས་ན། འོ་དེ་ཁ་ནས་བཤད་པ་དང་ཨ་ནི་བྱེད་སྟངས་ཅིག་བྱེད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། འོ་འདུག་སེ་འདི་ཙམ་པ་ནི་ང་ཚོ་དེ་ནེམ་བར་དེ་ཞོགས་ཀས་སྔ་པོ་ལངས་ནས་ནེམ་བར་སྒྲིག་ཡིན་རོགས་ནས། ད་དེ་རིང་མི་60་མ་ཞིག་མི་འདུག་ཟེར། ཨོ་ཅེ་སྔ་སེ་མ་འགྲོ་ན་མི་སྔ་པོ་ཞིག་སླེབས་ཀྱི་རེད་བསམ་ནས་ཏག་ཏག་རུ་མི་སླེབས་ཤག་རེད་བ། མི་སླེབས་དུས་ཙམ་པ་ལ་ང་37་རེད་ཤག་རེད་བ། 37་རོགས་པ་བྱས་ང་38་རེད། འོ་དེ་འདྲ་ཞིག་རེད། 37་དེ་བློ་རིག་རྒྱ་མཚོ་ལགས་ང་རང་ཚོ་ཉི་མ་བྱས་གཅིག་པ་རེད། གེམ་གཅིག་པ་རེད། ཁོ་རང་རེད། གེམ་གཉིས་པ་རེད། འོ་ཁོ་37་ང་38་རེད། འོ་འདུག་སེ་རེད། ད་འདུག་སེ་འདི་ཙམ་པ་ལ་ང་གི་ནེམ་བར་དེ་ད་ཁོ་རང་གི་ད་ལྟ་ང་ཚོའི་གེམ་རྒྱག་ད་ལྷ་པ་སི་ལགས་ཁོ་རང་གི་ག་རེ་ཟེར་གཉིས་ལགས་ཡོད་རེད་བ། མོ་རང་གིས་འདི་བྱས་ནས་ནི་འདི་ཐོ་བྲིས་འདུག་ཨ། ད་ཐོ་བྲིས་དུས་ཙམ་པ་ལ་38་འདུག་ཏག་ཏག་ཐོ་ན་ཐེབས་དེ་རེད་ད། ད་ཐོ་བྲིས་དུས་ཙམ་པ་དངོས་གནས་བྱས་ཐོ་ཅིག་ཡིན་མི་བྲིས་མ་རེད་བ། ཐོ་དེ་བྲིས་པ་ཡིན་ན་གང་ལྟར་འདི་མོ་རང་གིས་རོགས་པ་ཡ་རོགས་པ་བྱེད་མ་ལབ་པ་ཡིན་ན་མོ་རང་རོགས་པ་ལ་བྱེད་ཐོ་ཏག་ཏག་བྲིས་དུས་ཙམ་པ་མི་60་བར་དུ་ཏག་ཏག་བྲིས་རོགས་མོ་རང་གིས། འོ་འདུག་སེ་བྲིས་འདུག་ད་དེ་འདྲས་ཅིག་རོགས་པ་བྱེད་འདུག་སེ་བྲིས་ཡོད་རེད་བ། ད་ང་ཚོའི་བསམ་ཚུལ་ག་རེ་ཟེར་ན། ཁོང་གིས་འདི་གསུངས་ཚར་རེད། མི་60་ལྷག་ལྟ་གི་མེད་ཟེར་ཙམ་པར་60་ལྷག་ལྟ་ཡོད་མ་རེད། འདི་མི་ཐེ་བ་སླེབས་མ་རེད། བཞག་ཡོད་མ་རེད་བ། མིང་འདི་མིང་ཤོག་སྤར་བའི་མི་དེ་རང་འཇགས་སླེབས་རེད་བ། ཨ་ཅག་སླེབས་ཀྱི་མི་འདུག་སླེབས་ཀྱི་འདུག་ཟེར་ཡ་དེ་གལ་ཡོད་མ་རེད། ཨོ་སླེབས་ཀྱི་མ་རེད་བསམ་ཡ་ཟེར་ཡ་དེ་སོ་སོའི་བསམ་ཚུལ་རེད་མ་གཏོགས་ཁོ་བ་སླེབས་ཀྱི་མེད་སླེབས་ཀྱི་མེད་ག་རེ་ཧ་གོ་རེད། ཨོ་དེ་སོ་སོའི་བསམ་ཚུལ་གྱི་དོན་དག་དེ་བྱས་ཡ་ཡོད་མ་རེད། འོ་ན་བྱས་ན། ད་མི་ལ་ཕན་ཐོགས་བྱས་འདུག་སླེབས་ཚར་བའི་རྗེས་ལ་ཡ་འདི་ནང་ལ་ཡ་ནི་འདི་གཅིག་ཁྱོད་རང་གི་རུ་དེ་གཞན་དག་དེ་བཅུག་ཡོད་ཟེར་དེ་འདྲ་ད་ཏག་ཏག་བསྡད་ཀྱི་མི་འདུག་ཨ། འོ་འདི་འདྲའི་གནས་ཚུལ་ཆགས་སོང་ཨ། འདི་འདྲའི་གནས་ཚུལ་ཆགས་དུས་ང་ཐོབ་རྒྱ་ཡར་འགྲོ་དུས་ཙམ་པ་ལ་ལབ་ཀྱི་འདུག་ཁྱོད་རང་སྤྲོ་ཁང་ལེན་མི་འདུག་ཨ་ས། ད་སྤྲོ་ཁང་ག་འདྲས་ལེན་དགོས་ར་ལས། མི་60་མ་ཞིག་མེད་གསུང་གི་འདུག་ཨ་ལས། གསུང་དུས་ཙམ་མི་37་ནང་38་ནང་ངའི་མིང་ཡོད་རེད་ལས། མིང་འདུག་ཟེར་ནས་མིང་ང་ཚོ་བྲིས་ལབ་ཡོད་མ་རེད་ས། བྲིས་ལབ་མེད་པ་ཡིན་ནའི་ཁོ་མོ་རང་གི་འདུག་མིང་བྲིས་ནས་ཁྱེད་རང་ཚོ་ལ་བཤུས་ཡོད་རེད་བ། སྤྲད་ཡོད་རེད་བ། གང་ལྟར་ག་རེ་ཡིན་ན་མིན་ནའི་མོས་མིང་བྲིས་རེད་བ། དེ་གེམ་དང་པོ་ན་མོ་རང་གི་འདུག་ཚ་འདི་ལྷ་པ་སི་ལགས་ཁོ་རང་གི་བདག་མོ་ཁོ་རང་གི་འདུག་ཟེར་ནས་མིང་བྲིས་ཞུ་དུས་ཙམ་ལ་ཡ་ད་ཏག་ཏག་བསྡད་ཡོད་རེད། འདི་ཁྱེད་རང་ཚོ་ཞུ་ཡ་ཕུལ་ཡོད་ཀྱི་རེད་བ། འདི་འདྲ་ཞིག་ངས་ང་ནེམ་བར་འདི་འདྲ་ཞིག་ང་འདུག་སེ་སླེབས་ཡོང་དུས་ཙམ་ངའི་རོགས་པ་བྱོས། ཁོ་རང་འདུག་ཟེར་ནས་རྟག་པར་འདི་ལ་འདི་ཁོ་རང་འདི་རྩ་འགྲིབ་འདི་གའི་ན་ཚ་འདི་གའི་རྟག་པར་འདི་ཕྱི་དང་ཁོ་ཟླ་བ་4་ཁོ་རང་ཀོན་ཊི་ནིའུ་སི་འགྲོ་བསྡད་ཡོད་རེད་འདི་མི་འདི། ཨོ་ཁོ་རང་ལ་ཉེས་སྐྱོན་ཟེར། ཁོ་སྤྲོ་ཁང་ཁྱེར་ནས་དེ་48་ནས་ཡིན་ས་ག་ལ་བ་ལ་ང་37་ཡིན་ལ་ང་48་ངའི་བསམ་པ་ཚ་ཚ་རེད་བསམ་གྱི་འགྲོ་གཅིག་ཡར་འགྲོ་ཡིན་ཏེ་སྤྲོ་ཁང་གཞི་ནས་དེ་སྤྲད་རྒྱུ་རེད་འདུག་སྤྲད་དེ་འདུག་ཁོ་རང་ཚོ་སྔོན་ལ་སྤྲད་བཞག་འདུག་ད་སྤྲོ་ཁང་སྤྲད་ཡིན་པ་ཡིན་ན་མིང་གི་གཞི་བཟུང་དེ་སྤྲད་པ་ལ་མི་དེ་མེད་པ་ཡིན་ན་གང་ཚེ་སྤྲོ་ཁང་དེ་ཁོ་མི་ལེན་ག་ལེགས་རེད་བ་ཡ། འདི་མ་ར་མི་དེ་མི་འདུག་ངས་གཞན་དག་སྤྲད་ལས་ན་ག་བ་ཡོང་རེད་ནི། འོ་འདི་ཡིན་དུས་ཙམ་པ་ལ་ང་འདི་ག་རང་ཆེད་དུ་ང་སླེབས་ཡོད་རེད་བ། འདི་སླེབས་དུས་ཙམ་པ་ལ་ཁོ་རང་ཚོ་གི་གེ་མར་ཅིག་འདྲ་མ་འདྲ་ཞིག་དང་འདི་ཡིན་འདི་གའི་མོར་དུ་ཁ་ཤས་ཤིག་འདུག་ར། འདི་ཡས་ཆོ་མི་ཆོ་སྐད་ཆ་དང་བཤད་དེ་འདུག་བྱབ་མི་འདུག་ཨ་ནི་མོ་ལ་སྐད་ཆ་ཡ་ཕྱིན་ཆོས་སུ་མི་འདུག་བསམ་བློ་བཏང་བས་ན། ཨ་ནི་ཆོས་སུ་མི་འདུག་བསམ་བྱུང་། སྐྱེ་བ་ཕོ་ར་བྱས་ན་ཅིག་སྐད་བཤད་ཆོག་ར་བ། མོར་དུ་ལས་ག་རེ་བཤད་ཡོད་རེད་མིན་པ། ཁོ་ཚོ་ཁ་བདེ་མ་ཚོ་ཁར་ཁོག་རེ་རྒྱག་པ་རེ་བཤད་ཡོང་འདུག་ སོ་སོ་རྐུབ་བཙུམ་བསྡད་མ་ཤེས་ཤེས་དེ་ལས་བཤད་དེ་ངས་ཤེས་བ་རེད། ངས་ད་ང་ད་ཕ་གི་སྐད་ཆ་འགྲོ་བ་རེད་མ་གཏོགས་རྨོ་དེ་སྐད་ལས་ལངས་རེད་ག་རེ་ཇུས་གཏོགས་ཡོད་རེད་མོ། ཇུས་གཏོགས་རྩ་བ་ནས་མེད་ཅིག་ད་ག་སྤ་ར་ཡ་འཛུལ་ཡོད་རེད་ཟིང་ལ་ངས་འདྲ་བོ། ཞབས་འདྲེན་ཞུ་ང་ཞུ་དང་རྨོ་ཏོ་དེ། འོ་འདུག་བྱས། དེ་འདྲ་བཞིན་ད་ངས་ཞུ་ཡ་དེ་ད་ག་རང་ཡིན་རེད་བ། མི་མང་ཚོ་ག་རེ་ཡིན་ནའི་ཁྱེད་རང་ཚོ་ད་མཁྱེན་གྱི་རེད་བ་ག་རེ་ཡིན་ནའི། དང་པོ་གང་ཁོ་རང་གིས་དེ་གསལ་བཤད་ནང་ག་རེ་གསུངས་ཡོད་རེད། མི་60ལས་ལྷག་ལྟ་གི་མེད་གསུངས་ཡོད་རེད། ད་མི་60ཏག་ཏག་བཞེངས་པའི་རྗེས་ལ་ཡ་ང་ཚོ་མིང་དེ་པུ་ར་སྤྲད་ཚར་པུ་ར་བྱས་ཚར་བ་རེད། རྗེས་ལ་ལབ་དགོས་རེད་ཡ། མོ་ལ་ང་ཚོ་བྱས་མིང་བྲིས་ལ་བྲིས་ལབ་སོང་ང་ཚོ་གས་བཤད་མེད་ཟེར་བ་ད། དེ་བུ་ལ་དེ། ཁོ་རང་གི་ཨེ་སི་སི་ཊེན་ཊི་ལས་ཀ་བྱེད་མཁན་དེ། འོ་དེ་འདྲ་བྱེད་དགོས་རེད། ད་ང་ཚོས་དཀོན་མཆོག་གསུམ་ད་ལྟ་བར་དུ་ཁོ་རང་ཚོ་གི་ཕྱག་ལས་གནང་པ་དེ་ལ་ང་ཚོས་ཡག་པོ་བྱས་སོང་སོང་ད་ལྟ་བར་དུ་འདུག་བསྟོད་བསྔགས་བྱས་འདུག་ཞུས་ཡོད་རེད་དེ། ཡིན་ན་བསྟོད་བསྔགས་དེ་རང་ཅག་འདུག་ཞུ་གནང་དགོས་རེད་མ་ནས་བྱས་ན། ང་ཚོས་ཞུ་བ་སྔ་པོ་ལ་ལངས་བྱས་དཀོན་མཆོག་ཁྲུས་བརྒྱབ་ད་དེ་རིང་མི་60ལྷག་འདི་ཕྱིན་པ་རེད། དཀོན་མཆོག་མགྱོགས་སུ་མ་འགྲོ་ན་ད་དེ་མི་བཞེངས་འགྲོ་རེད་ནི་ད་ལྟ་ཡ་རག་གི་མ་རེད་བསམ་འདི་འདྲའི་དངངས་སྐྲག་གོ་ར་བྱས་ནས་ཞོགས་ཀས་སྔ་པོ་ཆུ་ཚོད་4ཕྱེད་ཀ་ཡར་ལངས་ཡོད་དཀོན་མཆོག་ལངས་བྱས་འདི་པ་ཙག་གི་ཙིག་ནང་འདི་གཙང་མ་ར་བཟོས་ཡར་མར་སུས་རེ་བརྒྱབ། དེས་མ་ཎི་ར་བགྲངས་བྱས་འདུག་དེ་བཞིན་ཐོབ་རྒྱ་ཡར་སླེབས་འོ་ནས། ཆུ་ཚོད་7པ་7པ་ཟིན་ཟིན་ལམ་སེང་7པ་ཟིན་མ་ཟིན་བྱས་ཡར་སླེབས་སླེབས་དུས་ཙམ་པ་ལན་བྲིས་ས་བཞག་འོ་དུས་ཡིན་དུས་སུ་འདི་ལན་འདི་བྲིས་པའི་སྐབས་ལ་ནི། ལན་པ་38ཆགས་སོང་ང་། ངའི་རོགས་པ་དེ་37ར་ང་རང་38ཆགས་སོང་། འོ་དུས་སུ་ད་38ཆགས་ནས་ད་མི་60ལྷག་རེད་མ་འདི་38བསམ་ནས་ང་ནང་ལོག་ཕྱིན་པ་རེད་ནས། འོ་དུས་སུ་གལ་སྲིད་འདི་ག་ལས་ཁྱོད་རང་ཚོ་གི་38དེ་60ལ་ལྷག་ལྟ་གི་མེད་གསུངས་རེད། ཡིན་ནའི་ཀྲོ་ཀོན་60ལ་ལྷག་བལྟས་ཡོད་མ་རེད། ཁྱེད་རང་ཚོ་འདི་མ་སླེབས་པས་ན་ཡོང་གི་མ་རེད་ཟེར་སྐད་ཆ་འདི། ཀྲོ་ཀོན་སྤྲད་ཀྱི་རེད་འདི་འདི་བ་དེ་བསྡད་དགོས་རེད་ཟེར་སྐད་ཆ་འདི་བཤད་པས་ན། ང་ཚོ་ཏན་ཏན་ད་མིང་བྲིས་པས་ན་ང་ཚོ་སྒུག་བསྡད་ཡ་ད། ཀྲོ་ཀོན་སྤྲད་ཀྱི་ཀྲོ་ཀོན་མ་སྤྲད་པ་བསྡད་ན་མ་བསྡད་ཡ་མིང་བྲིས་ཡོད་རེད་ཟེར་ལབ་ནས་ང་ཚོ་བསྡད་ཀྱི་རེད་བ། འདི་ནས་ཁྱེད་ཀྱིས་བཤད་པ་རྒྱག་མི་འདུག་འགྲེལ་བཤད་ན་ཁྱེད་ཀྱིས་མི་འདུག་དེ། འོ་འདི་མེད་དུས་ཙམ་པ་ལ་བརྟེན། ང་ཚོའི་བསམ་ཚུལ་ག་རེ་ཟེར་ན་དེ་མིང་བྲིས་ད་མིང་དེ་བྲིས་འགྲིག་གི་རེད། མི་60ལྷག་བསྡད་ཀྱི་མ་རེད། ང་ཚོ་རྗེས་ལ་ནམ་ཚ་ནང་ལ་ལྷོད་ལྷོད་བྱས་དུག་ལོག་དུ་བྱས་ཁ་ལག་འདྲ་བོ་ཟས་བྱས་ལྷོད་ལྷོད་ཡོང་བཞག་ན་འགྲིག་གི་རེད་བསམ་པ་གང་ཟེར་ན་3737ནམ་ཚ་ཚར་གི་མ་རེད། ཆུ་ཚོད་10པ་11བར་དུ་འགོར་རོ་11བར་དུ་འགོར་གི་རེད་བ། འོ་འདི་གི་སེམས་ཤུགས་སྤྲད་ནས་འདི་ང་འདུག་སེ་ཡར་སླེབས་ཡིན་པ། སླེབས་དུས་ཙམ་པ་ནང་ལ་སྐད་ཆ་བྱས་ཏེ་ཀྲོ་ཀོན་ག་ཡོད་ཟེར་ན་ཀྲོ་ཀོན་དེ་བཞག་བཞག་ཕྱིར་རྒྱ་ཅོ་ག་མང་པོ་ཞིག་འདུག་ར་བ། ཨ་ནི་བུ་ལགས་ཁོ་རང་དེ་ནང་ལོགས་ཅིག་ཆབ་གསང་ཕེབས་ཡིན་ཟེར། རྗེས་ལ་མར་སླེབས་ཙམ་པ། ཨ་ནི་ནམ་ཚ་ག་ལ་ཟེར་ན། ཡ་རང་དེ་ཀྲོ་ཀོན་ག་ཡོད་ཟེར་ཀྲོ་ཀོན་མེད་ལེ། དེ་ཅི་ཐོ་བྲིས་བྱས་ལེ་ཤུ་གུ་ན་ཐོ་བྲིས་ཤུ་གུ་ན་ཐོ་བྲིས་ཡོང་བ་ཀྲོ་ཀོན་ལེན་དགོས་རེད་བ་ཟེར། ཀྲོ་ཀོན་ང་ཚོ་སྤྲད་ཡོད་རེད་བ་ཟེར། མོ་ད་ག་སེ་ཡིག་བྲིས་མིང་བྲིས་ཡོད་མ་གཏོགས་ང་ཚོ་བྲིས་ལབ་ཡོད་མ་རེད་ཟེར། བྲིས་ལབ་ཡོད་རེད་མེད་རེད་ག་རེ་ཡིན་པ་ཡིན་ནའི་གང་ཅི་མིང་བྲིས་ནས་མེད་ཤུ་གུ་ཁྱོད་རང་སྤྲད་ཡོད་རེད་བ། འོ་དེ་འདྲ་ཞིག་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་སྔ་པོ་ལངས་བྱས་ང་ཚོ་ཞེ་པོ་སྒུག་བྱས་དེ་ཀྲོ་ཀོན་དོ་ཁ་ཤས་གཞི་ནས་སླེབས་རྒྱུ་དུས་ཚོད་ལ་ཨ་ནི་རང་ང་ཚོ་མེད་པ་བྱས་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་མི་འདུག་བསམ་བློ་བཏང་བས་ན། 60སོང་བ་ཙམ་གྱིས་60རང་འགྲོ་དགོས་པ་ད་འོ་ན་ཞེ་ན། ངས་ཁོ་གཅིག་བྱས་ཁོ་ཁ་རེད་ཁོ་སྣ་རེད་ལབ་ནས་དེ་འདྲ་ཞིག་ན་ག་བ་ཡོང་གི་རེད་ནི། ཏག་ཏག་བསྡད་ཀྱི་མི་འདུག་ཨ། འོ་འདི་ངས་རྣམ་པ་ཚོ་ཞུ་རྒྱུ་བྱུང་ཟེར་བ་གང་ཡིན་ནས་ད་རིང་ངས་ཀྱི་སྤྱི་བཏང་གི་ང་རང་ཀྲོ་ཀོན་ནམ་བར་དེ་38ཡིན་རེད་བ། 38ཡིན་དུས་ཙམ་པ་ལ་ཀྲོ་ཀོན་ཡོད་མ་རེད་ཤུ་མིང་ན་38བྲིས་ཡོད་རེད། 38བྲིས་དུས་ཙམ་པ་ལ་ད་མི་དེ་ང་དང་ང་རང་ཡིན་པ་38ཡིན་བསམ་དྲན་གྱི་རེད་བ་ད། མི་60ལ་ལྟ་གི་མེད་དུས་ཙམ་པ་ད་ངའི་བར་ལ་ད་ལྟ་དགའ་རོགས་འདུག་ད་འགྲེང་ད་མི་འདུག་ཨ་བསམ་ང་38ནམ་བར་སླེབས་སོང་ཨ་བསམ་ང་རང་དུས་ཚོད་སླེབས་སོང་བསམ་ནས་ངས་ཀྱི་ན་བསམ་པ་འདི་འཕྲལ་ཆ་ང་ནམ་སང་ནང་ལ་ཕྱིན་ལྷོད་ལྷོད་བསྡད་ཀྱི་རེད་བ་ངས། ཨོ་ད་འདི་སྔོན་ལ་སྐད་ཆ་འདི་བཤད་ཡོད་ན་མི་60མ་ཤེས་མེད། ཨ་ནི་སུམ་སོ་སོ་དེ་མིང་ཤོས་དེ་སུ་བྲིས་དེ་ཁྱེད་རང་ཟེར་གི་ལན་བྲིས་འདྲེ་ལ་ང་ཚོ་ཀྲོ་ཀོན་60མ་ཤེས་སྤྲད་ཀྱི་མེད་ལབ་ཡིན་ན་ད་ད་ག་རེད་བ། ད་60ཏག་ཏག་མ་ཤེས་མེད་རེད། ང་ཚོའི་མིང་དེ་ད་ག་རེད་ཡོད་རེད་བ། ད་ད་ལྟ་འགྲོ་དུས་ཙམ་པ་ལ་ཡོད་དོ་ཁྱེད་རང་མིང་གཞན་པས་བྲིས་རེད་ད་ག་སེ་བྲིས་རེད་མ་ང་ཚོས་བྲིས་ལབ་ཡོད་མ་རེད་འདྲ་མི་འདྲ། འདི་སྐད་ཆ་ཁྱད་མཚར་ཞུ་འདུག་བ་བསམ་བློ་བཏང་བས་ན་ཕར་ཕྱོགས་རོགས་པ་བྱེད་རྒྱུ་དེ་ལས་ཕན་ཐོགས་མེད་རྒྱུ་འདྲ་པོ་ཆགས་འདུག་བ། ཁྱེད་རང་ཚོ་ལ་ཕྱག་ལས་གནང་མཁན་ཚོ་ལ་རོགས་པ་བྱེད་རྒྱུ་དེ་ལས། མོ་རང་གི་ཀུན་སྤྱོད་གང་ཟག་ཟག་ཅིག་མིང་ལ་བྱས་བྱས་འདི་བརྟན་པོ་ར་བཟོས་བྱས་ཅིག་རོགས་པ་བྱས་ནས་ཁྱེད་རང་ཚོ་ལས་སླ་བ་ལས་སླ་ཡོང་ཡ་ཆེད་དུ་ལ་མོ་རང་སླེབས་པའི་ནམ་སང་མིང་འདི་མིང་ཤོད་དུ་སྤྲད་འདུག་བྱེད་དགོས་བསམ་ནས་མོ་རང་འདི་བཞིན་བྲིས་རོགས། ད་འདི་འདྲའི་བྲིས་མཁན་ཅིག་ལ་ཁྱེད་རང་ཚོ་ངས་བཞག་མེད། ཁྱེད་མོ་རང་བྲིས་ཏེ་དོན་དུ་བཤད། ད་བུ་ལགས་འདི་ཁྱོད་རང་གསུང་གི་འདུག་སྐད་ཆ་དེ་འདྲས། ཨོ་འདི་ཡག་པོ་མ་རེད་དངོས་གནས་བྱས་ན། ང་འདི་སྐད་ཆ་འདི་བྱས་སྔོན་མ་ཐེངས་མ་གཅིག་ཡ་ད་ག་ར་བྱུང་ཟེར་བ། ཨོ། གང་ཡིན་ནའི་མེད་ནའི་དེ་ནང་ལོགས་མི་ཚང་ས་རེད་ལ་ནི། མི་ཡ་རེད་ལ་ནི་མི་པུ་ར་ནང་ལོགས་བསྡད་དེ་བཞག་ཕྱི་ལོགས་མི་གཅིག་ལངས་ཏེ་བཞག་ཁོང་ཚོ་ཉི་མ་རྩ་བ་དེ་འདྲ་གི་ལ། ད་དུང་ངས་འདི་ངས་སྐད་ཆ་བཏོན་མེད་ངས་རྗེས་ལ། དངོས་གནས་ད་དེ་ལས་མ་བཤད་ར་ཕྱིར་བཞག་གང་ཡིན་ཟེར་ན་འདི་བྱེད་དུས་ཙམ་པ་ལ་ང་འདུག་སེ་ཡར་ཕྱིན་པ་ར། ཨ་ནི་ཀྲོ་ཀོན་དེ་ག་ཚོད་རེད་ལ་རེད་བ། ཀྲོ་ཀོན་ནི་མ་ག་ཚོད་རེད་ཟེར་ན་ད་ལྟ་དེ་ཡོད་མ་ད་ཚར་རེད། ད་ལྟ་དེ་ག་རེ་ཚར་ད། ག་རེ་ཚར་ད། ད་ལྟ་ཞལ་ལག་སྤྲད་མི་ནི་རེད་ས་ཚང་མ་ནང་ལོགས་བསྡད་དེ་བཞག་ཨོ་ད་བསྡད་དེ་ཡོད་དུས་ཙམ་པ་ལ་བསམ་བློ་བཏང་བས་ན་གཅིག་ཕྱི་ལོགས་བསྡད་འདུག་བ། ནང་ལོགས་མི་ཞེ་དྲག་གས་མི་འདུག་ཨ་ནི། མི་གཅིག་ཡར་བླུག་ཡས་ལ་ག་རེ་ཡོད་རེད་ད། འདི་གས་ཀྱི་ནག་པོ་བྱེད་ཡས་གས་མི་འདུག་བྱེད་དགོས་ཡས་གས་མི་འདུག་ཨ་ནི་བྱས་ན། ཨོ་ད་འདི་ཡིན་དུས་ཙམ་པ་ང་དུས་དུས་འདི་ག་ཟེར་ནས་སྦག་སྦག་ཕ་ཡི་བཀའ་འདུག་བྱུང་ཡོད་རེད་བ། ང་འདུག་ཟེར་དེ་ཡང་འགྲོ་དུས་ཙམ་པ་ལ། ཨ་ནི་ཡོད་མ་རེད་ཡོད་མ་རེད། ད་སྒོ་བརྒྱབ་ས་རེད། རྗེས་ལ་མ་གཏོགས་ཡོད་མ་རེད་ཟེར། སྒོ་བརྒྱབ་ད་ལྟ་ཏོག་ཙམ་ཡོད་མ་རེད་ཟེར། ཏོག་ཙམ་མེད་པ་གང་མི་འདུག་ནང་ལོགས་མི་གང་མི་ནི་མི་འདུག་མི་འཚང་ཁ་ར་ཞུ་ཐེབས་གཅིག་བྱས་ཡོད་ན་གནས་ཚུལ་གང་རེད། མི་ཤོང་གི་མི་འདུག་ཨ་འདི་ཁུ་ཆུ་ཐོ་ཆུ་ཟེར་འདི་འདྲ་མི་ད་ལྟ་ཡོང་ས་མ་རེད། མི་དཔེ་མང་པོ་འདུག་ཁྱོད་དགོང་དག་ཕེབས་རོགས་བྱེད་ལ་འགྲིག་གོ་རོགས། འདི་མ་རེད། བས་སོ་སོ་མར་ཐོན་འདུག་བྱས་ཡོད་མ་རེད་མ་ད། ད་ལྟ་ཞལ་ལག་ཊའིམ་རེད་འདྲ་བོ་ལབ། ཨའུ་རེད་དེ། འོ་འདི་འདྲའི་བྱེད་འདི་འདྲའི་བྱེད་ན་ཨ་ནི་ཁྱད་མཚར་འདུག་བ། བསམ་བློ་བཏང་བས་ན་འོ་ནས་ཏག་ཏག་བསྡད་གི་མི་འདུག་གཅིག་དེ་སྨན་བཅོས་བརྟག་དཔྱད་བྱེད་ག་ཕེབས་པར་དེ་རོགས་པ་གནང་ག་ཕེབས་པར་དེ་རིན་མེད་ཀྱི་འདུག་བྱེད་གི་བར་དེ་རིན་མེད་བྱེད་དུས་ཙམ་པ་ལ་ད་འགྲོ་སྟངས་འདི་འདྲའི་མཚམས་མཚམས་འདི་འདྲའི་འགྲོ་བས་ན་ཁྱད་མཚར་པོ་འདུག་བ། བསམ་བློ་བཏང་ན། འོ་འདི་ངས་ཏག་ཏག་བསྡད་གི་མི་འདུག་ཟེར་ཡ་ཞིག་ངས་ད་ག་རེ་ཡིན་ནས། ཡག་པོ་བྱེད་ན་ཡག་པོ་བྱེད་ཀྱི་འདུག་བསྟོད་བསྔགས་བྱེད་ཀྱི་ཡོད། འོན་ཀྱང་ཡུ་ཊུབ་ནང་བཀྲམ་ངོ་ཚ་བྱེད་ཀྱི་ཡོད་ནས། ཨོ་ད་གཅིག་ཁྱད་མཚར་འདི་འདྲ་བྱེད་ན་ཁྱད་མཚར་བྱས་དེ་འདྲ་མེད་རེད་བ། ཁོ་སྦས་མ་རེད་བ། བཤད་རེད་བ། ཨོ་འདི་ཡིན། གཞན་པ་དེ་དེ་གཞིས་ཆགས་མི་སུ་ག་རེ་བསམ་ནས་བསམ་ཁོས་དེ་སྐད་ཆ་ཁྱོད་ཚོས་རྩིས་རྒྱབ་བཞག་པ་རེད། ཧོ་ཟེར་སྐད་ཆ་ག་རེ་བསམ་ས་ང་ལ་མ་ཏལབ་གང་མེད། ཁྱེད་རང་ཚོ་བྲལ་དེ་ཚོ། ཨོ་ང་སྤྱི་བཏང་ཞུ་དགོས་དེ་ག་ཚ་ད་ཨམ་ཆི་ལགས་ཁོ་རང་ལ་ཞུ་དགོས་དེ། ཨོ་ད་ད་རང་མིང་ཤོག་འདུག་བྲིས་པུ་ར་བྱས་ནས་ང་ཚོའི་མིང་38ཡིན། 38ཡིན་པའི་ཐོག་ནས་འདི་བྱེད་མཁན་དང་འདི་ངས་རྣམ་པ་ཚོ་ཞུས་ཚར་ཟིན། དེ་ལྷག་པ་ཚེ་རིང་ཁོ་རང་གི་སྐྱེ་དམན་རེད། སྐྱེ་དམན་འདི་གི་མིང་བྲིས་ཏེ་བཞག་བྲིས་དུས་ཙམ་པ་ལ་མོ་ཡག་པོ་རང་མོ་རང་གི་ཡག་ག་ཅིག་མིང་ཤོག་བྲིས་བྱས་ལམ་སང་སྤྲད་ཆོག་ཆོག་བཟོས་གོ་ར། ཡག་ག་ལེ་དེ་རང་ཚོ་ཕེབས་པ་ན་ལམ་སང་མི་འདི་ག་60འདི་གི་མིང་འདི་རེད་ད་སྤྲད་ཀྱི་རེད་བ། ད་འདི་ཡག་པོ་རང་རོགས་པ་བྱས་པ་རེད་བ། ད་འདི་ལ་ཡང་ད་བུ་དེ་ལ་བུ་ལ་འདི་ག་རེ་སོང་ད་ང་ཚོའི་མོ་བྲིས་མཁན་གྱིས་བཞག་མེད་ས་མོ་རང་མོ་རང་བྲིས་རེད་ཟེར་ལབ་གོ་རེད། སོ་སོ་སྔ་ས་ཕེབས་མ་ཕེབས་ཡིན་ན་མོ་རང་མོ་རང་བྲིས་ཡ་ག་འདྲ་སོང་གི་རེད། ཨོ། མི་དེ་ཞོགས་ཀས་ལ་ལན་བྲིས་ཏེ་ཡོད་རེད། ཚོ་ཚོ་6དང་ཕྱེད་ཀ་ཟེར་ན་ཁ་ཤས་ལན་བྲིས་འགོ་བཙུགས་ཤག་འོ་ནས་ང་ལས་དུས་ཆུ་ཚོད་7པ་ཟིན་མ་ཟིན་ཅིག་ལ་ལན་བྲིས་38རེད་ཟེར་ན་པར་38རེད་ཤག་ཨོ་དངངས་སྐྲག་སྐྱེས་ཟེར་བ་ཀུན་སྤྱོད་བཏང་ཡས་ད་རེས་དེ་མི་60མ་ཞིག་ལྟ་དགོས་མ་རེད། ལྕགས་སུ་འགྲོ་མ་འགྲོ་ན་མི་མང་པོ་སླེབས་ས་དེ་འདྲ་རག་མ་རེད་བསམ་ནས་དེ་འདྲའི་དངངས་སྐྲག་བྱས་ནས་ཞོགས་ཀས་སྔ་པོ་ལངས་བྱས་དེ་འདྲའི་སུ་ཆོས་རྒྱབ་ཡ་མ་སུ་གཙང་མ་སུ་གྲ་སྒྲིག་སྐོར་བྱས་ལམ་སང་སྐོར་འདུག་སླེབས་ཡིན་པ། འདི་འདྲའི་ཅིག་སླེབས་ཡོང་དུས་ཙམ་པ་ད་ད་ལྟ་གནས་ཚུལ་དེ་ལ་གནས་ཚུལ་ཨེ་འདྲ་སྐད་ཆ་འདི་འདྲ་བཤད་ཡོང་དུས་ཙམ་ཆོབ་ཚ་པོ་འདུག་འདི་བསམ་བློ་བཏང་བས་ན་མ་རེད་པས། ཨོ་འདི་བཤད་ཡོང་འདི་ཡིན་དུས་ཙམ་པ་རྣམ་པ་ཚོ་ཡང་བསམ་བློ་ཡག་པོ་ཀླད་པ་ན་ཁ་ཡག་པོ་བསམ་བློ་བཏང་དགོས་ར་ཧའུ་སེ། ལམ་སང་ངས་ཙི་ཕ་གི་ལ་སྐད་ཆ་འདི་འདྲ་བཤད་དུས་ཙམ་པ་འདི་མ་རེད་ཡས་རེད་མས་རེད་སྐྱེ་དམན་གཉིས་གསུམ་གྱི་དོན་ག་རེ་བཤད་དགོས་རེད་སྐད་ཆ། སྐྱེ་དམན་གསུམ་དོན་ནི་ང་ཚོ་ཐུབ་ཀྱི་མ་རེད་བསམ་གྱི་རེད་པས། མ་ཐུབ་པ་ཁྱད་ཁྱད་མ་རེད་ད་ཁྱེད་རང་ཚོ་གྲས་ལ་ཡ། ཞེ་བ་རིན་པོ། ཧ་ལམ་མ་ས་སྐྱེ་དམན་གསུམ་ཆ་ནས་ཁྱོ་ག་སྐྱེ་དམན་རྩེ་རྒྱག་གི་མ་རེད་བསམ་གི་དེ། ང་ཚོ་དྲང་བདེན་ཁོ་རང་ག་འགྲོ་གི་རེད་ད། ཞེ་སྡང་ཧའུ་སེ། ཁྱོད་རང་ཚོ་ནང་བཞིན་མ་བིན་དེ་འདྲ་འགྲོ་གི་མ་རེད་ང་ཚོ་ཧའུ་སེ། འོ་དེ་ནས་ཤེས་ཀྱི། སྐད་ཆ་བཤད་དགོས་ན་བཤད་ཏག་ཏག་ལ་བཤད་ཀྱི་རེད་ང་ཚོ་བཤད་ས་ཏག་ཏག་ང་ཚོ་སྐད་བཤད་ཀྱི་རེད་ང་ཚོ་རྐུམ་དེ་འདྲ་བྱེད་ཀྱི་མ་རེད། བཤད་ས་ལ་བཤད་ཐུབ་མཁན་དེ་མ་བཤད་ལ་མ་བཤད་ཅིག་བྱེད་ང་ཚོ་དེ་འདྲ་བྱས་རེད་ཧའུ་སེ། ག་འདྲ་ཐོག་པའི་ག་འདྲ་བྱས་ན་ང་བཤད་ཐུབ་མཁན་མིན་ཧའུ་སེ་སྐད་ཆ་ལ་གལ་གལ་མེད། ཨོ་འདི་འདྲ་རེད་ད། ཁྱེད་རང་ཚོ་ད་ག་སྐད་ང་གཉིས་ང་གི་ཕ་གི་ལ་སྐད་བཤད་དགོས་རེད། ཁྱེད་རང་ཚོ་འདིར་ལངས་ནས་སྐད་བཤད་དགོས་རྒྱུ་མཚན་མི་འདུག་ཨ། རང་ཚོ་སྐད་ཆ་ཉན་དགོས་རེད། ཨོ། ཁ་པར་ནང་སྐད་ཆ་ག་རེ་བཤད་སོང་། བརྙན་ཐུང་ནང་ག་རེ་བཤད་འདུག་སང་ཉིན་འདི་ནས་མི་60མ་ཞིག་མེད། རྣམ་པ་ཚོ་ཚང་མ་ལ་60མི་ལས་ལྷག་ལྟ་གི་མེད། འདི་ཚེ་ཤེས་ཀྱི་ཚང་མ་མི་60ཐོག་ལ་སོ་སོ་ག་འདྲ་སླེབས་མེད་ཕེབས་རོགས་བྱེད་ཟེར་ནས་སྐད་ཆ་འདི་བཤད་སོང་ཨ། ཨོ་འདི་བཤད་དུས་ཙམ་པ་ལ་མི་60མ་ཞིག་ལྟ་གི་མེད་ཟེར་ན་60ལྷག་ལྟ་ཡ་མེད། འདི་ལ་ལྷག་མི་སླེབས་ནས་ག་རེ་བྱེད་དགོས་རེད། གླེང་མཁན་དེ་ཚོ་ད་ག་རང་མི་མེད་མཁན་དེ་ཚོ་ང་ཚོ་བཅུ་རོགས་བྱེད་ན་བསམ་ནས་སྒུག་བསྡད་ཡ་དེ་འདྲ་ཁྱབ་ཆུང་ར་དེ་ཚོ་བྱས་ཡོང་ནས་བསམ་བློ་བཏང་བས་ན། གནོད་སྐྱེལ་མཁན་གྲས་རེད་འདུག་བ་དེ་ཚོ་ནི་བསམ་བཏང་ན། ཨོ་འདི་རེད་ད། འདི་ཡིན་དུས་ཙམ་པ་ལ་ཁ་ནས་བཤད་པ་དེ་གནས་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ངས་འདི་བཤད་ཀྱི་ཡོད། ཨོ་ཁ་ནས་ཅིག་བཤད་བྱེད་སྟངས་ཁྱད་མཚར་དེ་འདྲ་བྱེད་པས་ན་ཏག་ཏག་བསྡད་ཡོད་མ་རེད། ང་ཚོས་བསྟོད་བསྔགས་བྱེད་པ་དེ་བསྟོད་བསྔགས་དེ་བས་ཕློབ་ཆགས་འགྲོ་གི་རེད། བསྟོད་བསྔགས་ཡོང་གི་ཡོད་མ་རེད། མི་ག་རེ་བསམ་གི་རེད། འཛམ་བུ་གླིང་མི་ལྟ་བསྡད་དགོས་ར་ང་ཚོས་བསྟོད་བསྔགས་བྱེད་དུས་ཙམ་པ་ལ། ཨོ་འདི་བྱེད་དུས་ཙམ་པ་ཡག་པོ་ཡིན་པའི་ཡིན་ལུགས་དེ་གཅིག་བརྗོད་བཤད་ཚར་དུས་ཙམ་པ་ད་ག་གཞི་ཚུགས་ནང་ལ་འགྲོ་དགོས་རེད་ཧོ་སེ། ཏག་ཏག་ཁོ་རང་མུ་མཐུད་ནས་གང་ཅམ་ཐག་མ་ཆོད་པ་འདུག་ཨོ་འདི་རེད་ངས་ཞུ་ཡས་ད་ག་རང་ཡིན་རེད་བ། འདི་ཡིན་དུས་ཙང་ད་ལན་འདི་ཏག་ཏག་བསྡད་མ་སོང་རེད་བ། བྱེད་སྟངས་སྐྱོ་པོ་རུ་བྱས་སོང་། འདི་ཡིན་དུས་ངས་བཤད་དགོས་རྒྱུ་མཚན་ད་ག་རང་ཆགས་སོང་། ཨོ་ད་ག་རེད། ཨ་ནི་ལགས་སོ། ཨ་ནི་ག་རེ་ཡིན་ན་མི་མང་ཚོ་སོ་སོ་བསམ་ཤེས་ག་རེ་དྲན་གྱི་ཡོད་ན་ངས་ཧ་མ་གོ་རེད་བ། སོ་སོ་བསམ་བློ་བཏང་སྟངས་ཁག་ཁག་ཡོད་རེད། སྐད་བཤད་སྟངས་ཁག་ཁག་རེད། འགྲོ་སྟངས་ཁག་ཁག་ཡོད་རེད། ངས་ཀྱི་བཤད་དགོས་དེ་ཏག་ཏག་ད་ག་རང་བཤད་ཡིན། འདི་ག་རེ་ཡིན་མིན་དེ་ག་ད་ཐོ་རྒྱབ་བྱས་ཏེ་ང་ཚོ་དུས་ཚོད་དེ་ཏག་ཏག་དུས་སླེབས་ཡོད། སླེབས་ཡོད་དུས་ཙམ་པ་ལ་མིང་བྲིས་ཚང་མ་དུས་ཚོད་ཕུལ་ཚར་བ་རེད། ཕུལ་ཚར་བའི་རྗེས་ལ་ཡ་ད་ལྟ་ཕ་གི་ག་རེ་བཤད་པ་རེད། ང་སླེབས་དུས་ཙམ་པ་ལ་མི་ཨ་ནི་ཁྱོད་རང་སྤྲོ་ཁང་ལེན་མི་འདུག་ཟེར། མི་60ལ་ལྷག་མི་60མ་ཞིག་ལྟ་གི་མེད་ཟེར་གོ་རེད། མི་60ལ་ལྟ་གི་མེད་ཟེར་དུས་ཙམ་པ་མི་60གི་མིང་ཤོག་ཏག་ཏག་ཡོད་ཚར་བའི་རྗེས་ལ་ཁོ་སྤྲོ་ཁང་སྤྲད་མ་སྤྲད་གལ་མེད་པ་ནི། མི་60ཏག་ཏག་འདི་བྱེད་དགོས་རེད། ཨ་ནི་ད་དུང་འདི་ག་ལ་མི་60་གི་ལས་ཊོ་ཀན་ཡོད་པ་དེ་ཁྱོད་རང་ཚོ་ཁ་སྦུབ་བཞག་ཡོད་ན་སུ་སུ་བཅོས་ཟེར་ན་མི་གཅིག་སླེབས་མེད་ན་ཁོ་ལགས་ཟེར་བ། ཨ་ནི་60་ནང་ནས་ཁོ་སླེབས་མེད་ན་ཁོ་ལགས་ཆགས་ཀྱི་ཡོད་རེད། ག་ད་ཁོ་60་ནང་ཚུད་ཀྱི་ཡོད་རེད་བ། ཨོ་དེ་རེད། མི་ཐེ་བ་དེ་འདྲས་བླུགས་བྱས་དེ་འདྲས་བྱས་ན་ག་བ་ཡོང་གི་རེད་ནི། 60་60་ཏག་ཏག་བྱེད་དགོས་རེད་མ་གཏོགས། ཨོ་འདི་བཤད་ཡིན། ཨོ་ད་ག་རེད། ད་འདི་ལས་ལ་ཞུ་ཡས་སྐད་མེད་རེད་བ། ཨ་ནི་ད་ག་རེད། ད་ལན་བྱེད་སྟངས་འདི་དེ་སྐྱོ་པོ་རུ་བྱས་ཤེས་རེད་བ། ད་ལན་འདི་གཟའ་འདི་རེད། གཟའ་མིག་དམར། ཨ་ནི་ཏ་རིག་24་རེད་བ། ཨོ་ཞོགས་ཀའི་ཆུ་ཚོད་7་པ་ལ། མ་སིམ་ཟེར་ང་ཚོ་ཡར་སླེབས་ཡོད་རེད་བ། ཊོ་ཀན་མིང་བྲིས་ཚང་མ་བྱས་ཚར་ཡོད་རེད་བ། ཨ་ནི་ཆུ་ཚོད་8་དང་ཕྱེད་ཀ་9་པ་ཙམ་ཚུར་སླེབས་དུས་ཙམ་པ་ལ། ཨ་ནི་ཕ་གི་ཅིག་ལྟ་ག་འགྲོ་དུས་ཙམ་པ་ལ། ཁྱེད་རང་ཊོ་ཀན་ལེན་མི་འདུག་ཟེར་སྐད་ཆ་དེ་བཤད་སོང་བ། བཤད་དུས་ཙམ་པ་ངས་ཌའི་རེག་ཕར་སྐད་ཆ་ཁ་ཐུག་ངས་སྐད་ཞུས་པ་ཡིན་རེད་བ། ང་ཚོ་འདུག་སེ་ག་ཚེ་ཐོ་དེ་རྒྱབ་བྱས་འགྲོ་ཡིན། མི་60་ལྷག་མེད་དུས་ཙམ་པ་ལ་སོ་སོ་དེ་ནས་ཡོད་བསམ་བསམ་གཞི་ལ་འདི་དྲན་གྱི་ཡོད་རེད་ཟེར་འདི་ཕྱིན་ཡིན་ལེ། ད་ད་ལྟ་སླེབས་དུས་ཙམ་པ་ལ་ཁྱེད་རང་ག་རེ་གསུངས་འདུག་ཟེར་ན་ཁྱེད་རང་ཊོ་ཀན་ལེན་མི་འདུག་གསུངས་འདུག་ཨ་ལེ། ཊོ་ཀན་ག་རེ་ལེན་དགོས་ཡོད་རེད། མི་60་ལྷག་བལྟ་ཡ་མེད་དུས་ཙམ་པ་60་ཏག་ཏག་ཊོ་ཀན་བཞག་དགོས་རེད་མ་གཏོགས་ཐེ་བ་ཊོ་ཀན་བཞག་ཡ་ག་པར་ཡོད་རེད་ལེ། འགྲོ་སྟངས་དེ་རེད་བ་ད། ཁ་ནས་60་བཤད་60་རང་བསྡད་དགོས་རེད་མ་གཏོགས་མི་མིང་ཤོག་བྲིས་ཡོད་ན་མིང་དེ་ཁྱེད་རང་རག་ཡོད་ན་60་ཏག་ཏག་གི་མིང་རག་ཡོད་རེད་བ། འདི་ལ་ཐེ་བ་འགྲིག་མ་རེད་བ། ཨོ་འདུག་སེ་ད་དེ་ཡིན་དུས་ཙམ་པ་ད་ལན་དེ་དེ་སྐྱག་པ་རྒྱུག་རོགས་ཆ་ཤེས་རེད་བ། ཨ་འདི་འདི་རྣམ་པ་ཚང་མས་དགོངས་པ་བཞེས་རོགས་ཞུ་རེད་བ། ཨོ་ད་ཐ་མ་དེ་འདི་ཡིན། ཨ་ནི་ཁོ་རང་ཚོ་ད་ལན་ཐབས་དུས་ལ་ཐ་མ་དེ་ལས་ཁོ་ཚོའི་གནད་དོན་དེ་འདྲ་རང་ཆགས་སོང་རེད་བ། ཨ་ནི་ཁོ་རང་ཚོ་གི་ད་ག་རེ་ཁོ་རང་ཚོ་དེ་སོ་སོའི་བདག་པོ་སྐད་ཆ་ག་རེ་བཤད་ན་ཁྱེད་རང་ཚོ་ཤེས་རང་ཚོ་རེད་རེད་བ། ང་ཚོ་གནད་འགག་གལ་མི་འདུག་རེད་བ། ཨོ་ད་ཐ་མ་དེ་གཅིག་ཕུ་ཡ་གཅིག་དུས་ཚོད་ཅིག་ང་རང་རག་གི་བར་དེ་འདི་རག་ཡ་དེ་ཁྱེད་རང་ཚོ་མེད་པ་བཟོས་སོང་བ། ཨ་ནི་འགྲོ་ལ་ཨམ་ཆི་ལགས་ཁྱེད་རང་ཚོ་གི་འདུག་བཟོས་པ་རེད་མ་གཏོགས་མི་མང་བཟོས་དགོས་གལ་ཡོད་མ་རེད། རང་ཚོ་གི་ཁ་ཐུག་ས་ཆ་ཏག་ཏག་ཁོ་རང་སྐད་ཆ་དེ་བལྟས་ད་གནས་ཚད་ཏག་ཏག་བསྟན་གྱི་མི་འདུག་བ། ཨོ་ཅིག་བཤད་ཁ་ནས་ཅིག་བཤད་ཀྱི་འདུག་བྱེད་ཡ་ཅིག་བྱེད་ཀྱི་འདུག་བ། ཨོ་འདི་གི་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡིན། ད་ག་རེད། ལགས་སོ། ཨ་ནི་ད་ག་རེད། བཀྲ་ཤིས་བདེ་ལེགས། ས་གནས་སྦེལ་ཀོབ་ནས་རྡོབ་རྡོབ་དཀར་པོ། བས། སྐད་ཆ་འདི་བཤད་པ་ཡིན། ད་ལྟ་གནས་ཚུལ་འདི་ག་རེ་ཡིན་མིན་འདི་པུ་ར་རྣམ་པ་ཚོ་གོ་ཡོད་རེད། ང་ག་རེ་ཁ་ཐུག་བཤད་ཀྱི་ཡོད། ག་རེ་ཁ་ཐུག་བྱེད་ཀྱི་ཡོད། ག་རེ་ཡིན་ནའི་ག་རེ་ཁ་ཐུག་ཡིན། འོ་ད་ག་རེད། སྣང་བ་འགྲོ་ན་འདྲ་མ་འགྲོ་ན་འདྲ། ངའི་འཁྲིས་ལ་ཤོག་ད་ག་རེད་སྐད་ཆ། འོ་འདུག་སེ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས།